ཞེས་པ་ནི་ཁ་གསལ་ཅན་གྱི་ལུས་དང་ལུས་ཀྱི་ལུས་དང་རང་བཞིན་ཅན་གྱི་ལུས་རྫུས་སྐྱེས་ཀྱི་ལུས་དང་མཐའ་ཡས་པའི་གཟུགས་ཅན་གྱི་སོགས་རྣམས་ཀྱི་བརྟུལ་ཞུགས་སྡོམ་པར་འགྲོ་བ་དང་ཡེ་ཤེས་སྤྱོད་པ་དག་གི་དབྱེ་བ་རྣམས་ཤེས་པར་ཟད་ཅེས་པ་རྣམས་ཀྱི་བརྟུལ་ཞུགས་ནི་ལྔ་སྟེ། དང་པོ་འཚེ་བ་མེད་པ་དང་། གཉིས་པ་བདེན་པ་སྨྲ་བ། གསུམ་པ་བྱིན་པ་ལེན་པ། བཞི་པ་ཚངས་པར་སྤྱོད་པ་དང་། ལྔ་པ་ཡོངས་སུ་ཐམས་ཅད་ཡོངས་སུ་རྫོགས་ཏེ་སྡོམ་པ་ནི་ལྔ་སྟེ། སྤྱོད་ལམ་གྱི་སྡོམ་པ་དང་། སྐད་ཀྱི་སྡོམ་པ་དང་། ཡོངས་སུ་ཚོལ་བའི་སྡོམ་པ་དང་། བླངས་པ་མི་འདོར་བའི་སྡོམ་པ་དང་། ཉེ་བར་འགྲོ་བའི་དབྱེ་བ་ལྔ། དམྱལ་བ་དང་དུད་འགྲོ་དང་མི་དང་ལྷ་དང་ཐར་པ། སྤྱོད་ལམ་གྱི་སྡོམ་པ་སོགས་སྡོམ་པ་ལྔ་དང་། ཡོངས་སུ་རྫུན་ལ་སོགས་པའི་མི་དགེ་བ་ལྔ་སྤང་བ་དང་། ལྟ་བ་ངན་པ་སྣ་ཚོགས་པས་བཅིངས་པ་དང་། དང་ནི་སྲོག་དང་བཅས་པ་ཁ་དོག་དཀར་པོ་ཐར་པ་དང་འཁོར་བ་ལས་གྲོལ་བར་འདོད་པ་དགེ་བ་དང་བསྔོ་བ། ད་ནི་སྲོག་ནི་དྲུག་གི་ལུས་ལ་ཆ་ཤས་ཤིག་ས་ཡི་ལུས་ལ་ཆ་ཤས། ཆུ་ཡི་ལུས་ལ་ཆ་ཤས། མེ་ཡི་ལུས་ལ་ཆ་ཤས། རླུང་གི་ལུས་ལ་བདག་ཉིད་བདག་པོའི་ཤིང་གི་ལུས་ལ་ཆ་ཤས། འབྲས་བུའི་ལུས་ལ་ཆ་ཤས། ཞེས་པ་ནི། མ་ཉེས་པ་དགོས་པ། འཚེ་བ་མེད་པ་དང་། གཉིས་པ་གཞན་ལ་གནོད་ཀྱང་བདེན་པར་སྨྲ་བ་དང་། གསུམ་པ་བྱིན་པ་ལེན་པ་དང་། བཞི་པ་ཚངས་པར་སྤྱོད་པ་དང་། ལྔ་པ་གོས་ཙམ་ཡང་མི་འཛིན་པ་ཡོངས་སུ་བཟུང་། ཚོགས་གཉིས་རྫོགས་ཀྱང་དེ་འདི་འོག་ཏུ་མང་དུ་བྱས་ཙང་། ཚོགས་གཉིས་རྫོགས་པའི་ཡོན་ཏན་རྙེད་ཀྱང་ཡོན་ཏན་དེ་མེད་པར་དཀའ་བ་ཇི་ལྟ་བ་རྣམས་ཀྱིས་དམ་པའི་ལམ་ལ་འགོད་པའི་དོན་གྱི་སླད་དུ་སེམས་པ་བསྐྱེད་པ་སྟེ། རི་བོང་ལྟར་དང་སེང་གེ་ལྟར།